སོ་ད་ང་ཚོ་འོས་གྲུབ་འབྲས་དེ་དེ་ལ་མར་བསྟན་དུས་ཙམ་པ་ལ་འོས་མང་ཉུང་དང་མང་ཤོས་དེ་ཨང་ཀི་དང་པོ་བཞག་ཡ་དང་ཉུང་ཤོས་འོག་ལ་བཞག་པ་དང་དེ་འདྲ་ཅི་ཡང་བྱེད་ཡོད་མ་རེད། རེད་བ། སོ་ཨོ་ཌར་དེ་ལ་གལ་ཆེན་པོ་ཆགས་ཀྱི་མ་རེད། ད་ལྟ་དེ་གསུངས་པ་ནང་བཞིན་ད་མཚན་ཡོད་པ་དེ་གས་དེ་ཨ་ནི་ཁོ་རང་ཚོ་རྒྱུན་ལས་ཁོ་རང་ཚོ་གི་ནང་ཁུལ་བྱས་ལ་ཡ་ཐག་གཅོད་གནང་ཡ་དང་དེ་གས་ཚང་མ་བྱུང་ཟེར་བ། ཚོགས་གཙོ་སུ་ཆགས་ཀྱི་ཡོད། ཚོགས་གཞོན་སུ་ཆགས་ཀྱི་ཡོད། དྲུང་ཆེ་སུ་ཆགས་ཀྱི་ཡོད། དེ་གས་ཆ་ཚང་ད་སོ་སོ་སོ་གི་ནུས་པ་དང་ཨ་ནི་འཇོན་ཐང་ལ་དཔག་པ་ཡིན་ནའི་རེད། འོས་པ་བཟོས་གནང་གི་རེད་བ། བྱས་ཙང་ང་མཚན་དེ་གས་མ་ཀློག་ཡ་ཡིན། ཤེས་རབ་སྒྲོལ་མ། བཀྲ་ཤིས་དཔལ་མོ། དབུས་རྒྱལ་མཁའ་འགྲོ། སྒྲོལ་མ་ཚེ་རིང་། མི་རྡོ་ཁྱུང་ཁོ། དགའ་ཕྱོགས་མ་འགྱུར་མེད། ཚེ་རིང་སྒྲོལ་དཀར། བདེ་ལེགས་དབྱངས་སྐྱིད། ཚེ་རིང་བསྟན་འཛིན་དབྱངས་ཅན། སྒྲོལ་དཀར་ལྷ་མོ། བསོད་ནམས་ལྷ་མོ། ཁོ་རང་ཚོ་དེ་གས་ཧ་དགའ་པོ་བྱུང་སོང་ཞུ་ཡ་ཡིན། ལགས་སོ། ཞྭ་སེར་མ་ལ་མཁྱེན་བརྩེ། ཞྭ་སེར་མ་ལ་གསུམ་སོང་། ཚེ་རིང་མ་དང་། ཞྭ་སེར་མ་ལ་གཅིག་བྱས། ཞྭ་སེར་མ་ལ་གཉིས་བྱས། ཞྭ་སེར་མ་ལ་གསུམ་སོང་། ཞྭ་སེར་མ་ལ་ཞྭ་སེར་མ། ཞྭ་སེར་མ། ཞྭ་སེར་མ། འོ་ད་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་པ་ཆེན་པོ་དེའི་ནང་དུ་ཞུགས་པའི་ཨ་ནི་ང་ཚོ་གི་ཚོགས་གཙོ་དབྱངས་ཅན་ཆོས་སྒྲོན་ལགས་རེད། ཨ་ནི་དེ་ནས་ཡང་ཚོགས་གཙོ་ཚེ་སྒྲོལ་དཀར་ལགས་རེད། ཨ་ནི་ཚོགས་གཞོན་ཚེ་བུ་ཁྲིད་ལགས་རེད། ཨ་ནི་རྒྱུན་ལས་རྣམ་པ་རེད། ཨ་ནི་ད་ང་ཚོ་གི་སྐབས་ག་རེ་སྐབས་བདུན་པའི་གི་ཚོགས་གཙོ་ཚོགས་གཞོན་ནས་གཙོས་པའི་གི་ད་གངས་ཅན་ལྷན་རྒྱས་ཡོངས་ལ་འཚམས་འདྲི་ཞུ་གི་ཡོད། འཚམས་འདྲི་ཞུ་ཞུ་བྱ་ཡིན། ད་བཀྲ་ཤིས་བདེ་ལེགས་ཟེར་ཞུ་གི་འདུག་ཏང་ཅང་ཟེར་ཉན་འདུག་བཀྲ་ཤིས་བདེ་ལེགས་ཟེར་ད་རག་མ་སོང་། ཨ་ནི་དང་པོ་ནི་ད་དེ་ནས་ཚེ་སྒྲོལ་དཀར་ལགས་རེད། ཨ་ནི་དབྱངས་ཅན་ཆོས་སྒྲོན་ལགས་རེད། ཚེ་བུ་ཁྲིད་ལགས་རེད། རྒྱུན་ལས་རྣམ་པ་ཚོ་རེད། སྙིང་རྗེ་ཞེ་དྲག་རྒྱ་ཁྱོན་ཅེས་དང་བུ་ཁྲིད་ཁྱེད་དང་ར་མ་ཅིག་ད་མ་ཅིག་ཡང་ཏང་ད་དེ་ལ་ཡེ་ཤེས་ཟེར་མཁན་དེ་ལ་ཁ་གཏད་གྲངས་མ་ཅིག་ཆགས་པོ་བྱུང་སོང་། ད་དེ་ད་དེ་འདྲ་བོ་སྙིང་རྗེ་མ་ཅིག་ལ་ཚང་མ་རྒྱུན་ལས་ཚང་མ་ད་དེ་སོ་སོ་འཇོན་ཐང་པོ་བས་དེ་འོ་རྒྱ་ཞེ་དྲག་སྐྱོན་སོང་ལ། ཨ་ནི་ཐལ་མོ་སྦྱར་ནས་བཀའ་དྲིན་ཆེ་ལ་ནི་གི་ཞུ་གི་ཡོད། ཨ་ནི་དེ་བཞིན་གྱི་ཨ་ནི་རྣམ་པ་ཚོ་ཚང་མས་ཀྱི་དོན་དག་ག་རེ་ཕྱག་ལས་གནང་བ་དེ་ལ་རྣམ་པ་ཚོ་ཚང་མ་ལ་ཨ་ནི་དངོས་གནས་བྱ་བ་ལམ་འགྲོ་འགྲོ་བའི་སྨོན་ལམ་ཡོད་ཞུ་ཡ་ཡིན། ག་རེ་ཡིན་པ་ན་ན་ཚ་མ་གཏོང་། ཚེ་རིང་ང་ནི་ཀུན་ད་བཀྲ་ཤིས་པ་དོན་འགྲུབ་པ། ཨ་ནི་ཕྱག་ལས་ག་རེ་གནང་པ་ཡིན་ན་དང་ཨ་ནི་དོན་དག་འགྲུབ་པའི་སྨོན་ལམ་ཡོད་ཞུ་ཡ་ཡིན། ད་ཡིན་པ་ན་མདང་དགོང་བློ་ཕམ་ཞེ་པོ་བྱུང་ཞུ་ཡ་ཡིན། དཔེ་བློ་ཕམ་བྱུང་སོང་། སེམས་པ་ལ་དངོས་གནས་སྡོད་མ་ཐུབ་པ་འདྲ་བོ་ཤར་སོང་། སོ་སོ་ཡིན་པ་ན་ཞོགས་ཀ་ཆུ་ཚོད་6་པ་ནས་ལངས་ནས་7:30་པ་ཙམ་ལངས་ནས་འགྲོ་ཡིན། ང་ཚོ་ཡིན་ཡ་ཨ་ཅག་ཀུན་ཏུ་སྒྲོལ་མ་ལགས་ཨ་ཅག་ད་ཡང་གི་ད་ཨ་ཅག་ད་ཧ་རུ་ལེ་བ་ད་ལ་དང་པེ་ལེ་ཆ་ངོ་སེ་ནས་ཆུ་ཚོད་9་དང་ཕྱེད་ཀ་སོང་བ་ལ་ཡར་ཞུགས་མ་ཐུབ་ན་པེ་ལ་ནས་དེ་མང་ན་བ་རང་ཀུན་སུ་པོ་ཏྲ་ལ་ཅག་ནས་སྐྲག་སེ་ལ་ཞུགས་ནས་འགྲོ་ཟེར་ཡ་དེ་འདྲ་བྱུང་། ཏྲེན་ཨི་ཏྲེན་ཁ་ནས་ཨ་ཏྲེན་མ་སླེབས་ན་ཁོ་འདྲ་ད་ཞུགས་གོ་མང་ཏྲེན་ལ་རང་ཡོང་ཡིན། ད་ཡིན་པ་ཡིན་ན་སོ་སོ་ཡིན་པ་ན་རྒྱབ་སྐྱོར་མཐའ་གཅིག་ལ་བྱེད་མཁན་མི་གཅིག་ཡིན། ཨ་ནི་ང་རང་ཚོ་ཚང་མ་དེ་ནས་ནིའུ་ཇར་སི་ནས་ཀརྨ་དཔལ་འཛོམས་དང་ཨེ་ལ་འགྲོ་ཚར་ཤག་ཨ་ནི་ང་ཚོ་མི་གསུམ་རེད་ཤག་ནིའུ་ཇར་སི་རྒྱ་ཆེན་པོ་དེ་འདྲ་ཅིག་ན་ད་བོད་མི་དེ་མིན་དེ་ཡོད་ས་མ་རེད། བློ་ཕམ་རེད། བློ་ཕམ། ཨ་མ་སང་བློ་ཕམ་རེད་ཞུ་ཡ་ཡིན། ཨ་ནི་ང་ཚོ་བོད་མི་ཞིག་འདུག་ཤག་ད་གོ་ཨ་ནི་ཨ་ཅག་ཀརྨ་དཔལ་འཛོམས་སྙིང་རྗེ་ངའི་འདི་ལ་ལོག་སོང་ཁག་མེད་མོ། ལོ་ཡ་ཚོ་ལེབ་ཀྱོག་རེད་ཅིག་ནས་ངེད་གཉིས་དང་ཐག་ཆེ་བོ་དེ་ན་གང་པོར་ཀོ་ནས་ལོག་ཏུ་ལེབ་རེད་ཡ་ཡི་གྲོང་ཁྱེར་མི་འདུག་བསམ་ནས་མོ་རང་སྙིང་རྗེ་ངེད་ལ་ལོག་སོང་། ང་ཚོ་དེ་དེ་ཡིན། ད་ཡིན་པ་ཡིན་ན་ད་ཡང་ལ་ག་ལ་མ་ཁོ་རང་ང་ཚོ་དང་ད་ལོག་ལ་ནི་མ་བྱེད་ད་ལོག་ལ་ང་ཚོ་རོགས་པ་འདྲ་བོ་ཅིག་འདུག་རོགས་པ་ཞིག་གིས་ཅིག་སྟོན་དགོས་འདུག་ཟེར་ནས་ལོག་རེད། ཨ་ནི་ལ་ག་ལ་མ་ཁོ་རང་ད་བྱུང་མ་སོང་། དེ་ཡིན་ནའང་རྒྱབ་སྐྱོར་མཐའ་གཅིག་ལ་ཡོད། ཨ་ནི་དེ་ཁོ་ཚོ་གི་ཕེ་སི་བུག་གི་ལ་ད་དེ་འདི་ལ་འགྲོ་ཡིན། ང་ཚོ་གསུམ་པོ་ཨ་ཅག་ད་ཡིན་གྱི་ད་ཀུན་སྤྱོད་སྒྲོལ་མ་ང་ཚོ་གསུམ་སྙིང་རྗེ། ད་ཡིན་ན་ལ་ནི་ལ་མ་ཐུབ་པ་འདྲ་བོ་ཞིག་བྱུང་སོང་ཞུ་ཡ་ཡིན། རྣམ་པ་ཚོ་གང་ལ་དེ་དུས་རྒྱབ་རེད། ང་ཚོ་རྒྱབ་སྐྱོར་བ་ཚང་མས་དམིགས་བསལ་ང་ཚོ་ཨ་མ་རྒན་སོང་ཚོ་ག་དུས་ཡིན་པ་ཡིན་ན་ཞལ་འདེབས་བྱེད་དུས་ན་ཨ་མ་རྒན་སོང་ཚོ་རེད་ཤག་སློབ་སྦྱོང་ཧ་ལས་པ་སློབ་སྦྱོང་མེད་སྐྱོ་ང་དང་ང་འདྲ་བོ་དེ་ཚོ་དང་ཨ་ནི་སློབ་སྦྱོང་མེད་དེ་རེད་ཡོད་སྐྱོ་གང་ཚང་མ་བོད་ཀྱི་ལུགས་སྟོན་གྲོགས་པ་ཡིན་ན་སོ་སོའི་བོད་ནང་ཡོང་ཤག་ནས་བོད་ཐང་ལ་བཅད་ནས་པུས་མོ་ན་ནང་ན་སོ་ལྕགས་ཟས་ནས་པུས་མོ་ན་ནང་ན་སོ་ལྕགས་ཟས་ནས་དུས་ག་དུས་ཡིན་པ་ཡིན་ན་ད་དངོས་གནས་ཁོ་རང་རྒྱབ་སྐྱོར་མཐའ་གཅིག་ལ་བདེན་པའི་རྒྱབ་ལངས་དེ་ག་དུས་ཡིན་པ་ཡིན་ན། སྔ་མ་ཡག་ག་ལ་སྲིད་སྐྱོང་སླེབས་པའི་སྐབས་དུས་ལ་ང་ཚོ་ཁང་མིག་དཀྱིལ་ལ་འགྲོ་གནང་རེད། གཞོན་ནུ་འདེམས་ཀ་འགྲོ་དུས་ཡིན་ན་རེད། བུད་མེད་འདེམས་ཀ་འགྲོ་དུས་ཡིན་ན་རེད། སྤྱི་འཐུས་ཚོགས་པ་འདེམས་ཀ་འགྲོ་དུས་ཡིན་ན་རེད། ག་དུས་ཡིན་ན་རེད་ར། ཚང་མ་ང་ཚོ་འགྲོ་ཡ་གོ་རྐྱང་ཚང་མ་གཅིག་པ་རེད་ཅིག་འདུག་ར། ད་དེ་ན་ནིའུ་ཡོག་དང་ནིའུ་ཇར་སི་ལ་བུད་མེད་མང་པོ་ཅིག་འདུག་ར། ང་ཚོ་ནིའུ་ཡོག་ལ་ནིའུ་ཇར་སི་ལ་ཆ་བཞག་ན་ཧམ་སང་བུད་མེད་མང་པོ་འདུག་ང་ཚོ་མགྲོན་ཚོགས་ཁང་དེ་འདྲ་ཚུགས་པའི་སྐབས་ལ་ང་ཚོ་10་ཅན་ང་དེ་འདྲ་ཡོང་གི་འདུག་ར། ད་ཆོས་མི་ཆོས་ཆེ་པོ་རེད་ཡག་པོ་རེད། སྤྱི་པ་རྒན་མ་ལས་པའི་དངོས་གནས་དངོས་གནས་ཁོ་རང་བློ་ཕམ་བྱུང་ཞུ་ཡ་ཡིན། གཅིག་ནས་གཉིས་ནས་ད་སོ་སོའི་སྤུན་ཀྱག་ལ་དཀའ་བ་དཀའ་ངལ་རེད། དེ་འདྲ་གི་ལ་ད་འདི་འདྲ་བྱེད་དགོས་རེད། དེ་འདྲ་འདི་འདྲ་བྱེད་དགོས་རེད་ཟེར་དུས་ག་ལ་གང་ཅང་གང་ཧ་ལོས་རེད། ཡག་ག་ཡིན་གྱི་ཚུལ་ལོས་ཀྱི་ཡག་ག་ཡིན་གྱི་ཟེར་ཐ་མ་དེ་འདྲ་ག་ཧ་མ་གོ་ཡ་འདུག་ཤག་ར། མདང་དགོང་ཡོད་ལུགས་འདུག་ད་དེ་ལས་མ་སོང་པས་བློ་ཕམ་བྱུང་ཞུ་ཡ་ཡིན། ཉིན་ཉིན་མཚན་དང་དཀའ་ངལ་དཀའ་ཐག་མི་བདུན་བརྒྱད་ཅིག་ལ་དེ་འདྲའི་རེ་བ་རྒྱབ་ཡིན་ར། སྐུ་མཁྱེན་ལ་ནི་ནང་ལ་ཕན་གི་དོ་སྣང་སྦྱང་ཡིན་ར། སོ་སོའི་མི་དེ་བུད་ད་ལ་ནི་ང་གང་དང་ཤེས་ཀྱི་མ་རེད། གང་དང་ཤེས་ཀྱི་མ་རེད་ར། སོ་སོའི་མི་དེ་བུད་ད་ལ་ནི་ཆུང་མ་ཁ་ཤས་དེ་སྦྱིན་བདག་ཅིག་གི་ནང་ནས་ཁྱི་ཤོག་ཅིག་གི་མང་ན་བུ་ཡས་དང་དགའ་རོགས་ཅིག་གི་མང་ན་འགྲོ་ཡས་དང་། ལས་ཀ་ཕུགས་ཁྱིམ་ཅིག་ནི་པར་ཊེམ་ཅིག་གི་མང་ན་འགྲོ་ཡས་དང་། སོ་སོ་མི་དེ་ལ་ནི་ཆུང་ཆུང་ཞིག་གི་ར་དེ་ཚོ་མ་ཤེས་པ་ཡིན་གྱི་ར། རྒྱལ་བ་རིན་པོ་ཆེ་འདི་འདྲ་ཟེར་ཞབས་འདི་ཡོང་གི་ཡོད་ཡིན་རྒྱུ་ཡིན་རྒྱུ་ཞིག་ནི་ཕེབས་ཀྱི་ཡོད། དེ་ཚོ་ལ་ནི་རྒྱབ་ལྗོངས་ལྟ་གི་ཡོད་ས་མ་རེད་མི་དེ་ཚོ། ཨ་མེ་རི་ཀ་ལ་ཁང་པ་ཅིག་བྱས་མོ་ཊ་ཅིག་བྱས་ན་ད་ཐད་ཀར་ཡིན་བསམ་པ་འདྲ་བོ་ཡོད་ས་རེད་ལ། དཔེ་བློ་ཕམ་བྱུང་ཞུ་ཡ་ཡིན། མདང་དགོང་འདི་ལ་དཔེ་བློ་ཕམ་བྱུང་། ཨ་ན་ལ་ནི་ཆུ་ཚོད་5་པ་དུ་གཉིད་ཁུག་ཡ་མི་འདུག་ད་རང་ཞོགས་པ་ལ་ཆུ་ཚོད་5་པ་ལ་ལངས་ཤ་ཡིན་མ། དཔེ་བློ་ཕམ་བྱུང་ཞུ་ཡ་ཡིན། ཡིན་ནའང་ཉེ་ཆར་ཚོ་དཔེ་འོ་བརྒྱ་སྐྱོན་སོང་། ཨ་ནི་རྒྱབ་སྐྱོར་བ་དེ་ཚོ་དང་ང་རང་ཚོ་ནང་ལ་རྒྱུན་ལ་ཕེབས་མཁན་དེ་ཚོ་ཚང་མས་འུ་ཐག་ད་དུང་ལངས་སོང་། སེམས་ཁྲལ་ཡོད་ཐོག་དུས་ཚོད་ལྟ་དགོས་ཡོད་རེད། སོ་སོ་པུས་མོ་ནང་གི་སུ་ཅང་མེད་ཟེར་ནས་ཡོང་གི་ཡོད་རེད། དེ་འདྲའི་སྐུ་ངལ་རྒྱག་གི་འདུག་ར། སྐུ་ངལ་རྒྱག་མཁན་དེ་ཚོ་ཚང་མ་ལ་བྱ་བ་ལམ་འགྲོ་སྤྲོད་སྨོན་ལམ་ཡོད་ཞུ་ཡིན་ལགས། ངས་ཐ་མ་བྱ་ནི། ཁ་ཤས་དེ་དྲང་པོ་ཆེ་ཆེ་མ་སོང་། རྒྱ་མི་ལས་ད་སྡུག་ཚ་རེད་ཤག་རྒྱ་མི་ལས་ད་སྡུག་ཚ། ནང་པ་བཟང་པོ་རུ་ནི་ཡེ་ཤེས་ཟེར་མཁན་དེ་ཁྱོ་བ་དེ་ད་སྤྲེའུ་ཁམས་པ་མགོན་པོ་ཟེར་མཁན་དེ་དང་ཡང་དང་དེ་མ་མི་དྲུག་ཙམ་ཞིག་འདུག་ཡང་ན་ཡོད་ནས་དྲུག་ཐེངས་ཤིག་མོ་ཁྲི་བུ་ལ་དེ་འདྲས་ཨ་ཏི་དེ་ཚོ་སྤྲེལ་བ་ང་རང་ང་རང་མཐོང་བྱུང་ལ། ད་མི་ཁ་ཤས་ལས་ད་ཁྱོད་དེ་མཐོང་ཡོད་ལ་ལམ་སང་པར་རྒྱག་དགོས་རེད་ཟེར། ལམ་སང་པར་རྒྱག་ང་ཚོ་ལ་པར་ཆས་ག་བ་ཡོད་རེད། ཁ་གཏད་ཆ་ཡིན་མགོན་པོ་ཟེར་མཁན་དེ་ལ་ཨ་མ་ཞེ་ན་ལ་ངོ་ཚ་མེད་ཀྱོག་ང་ཚོ་གི་སྐད་ཁྱོ་བ་ཅིག་ང་ཚོ་བུད་མེད་མཉམ་པོ་ལ་ཡ་ལས་ཀ་བྱེད་དུ་ཡོང་གི་འདུག་ལ་ཡིན་ལ། ཡོད། ང་རང་གི་དྲང་དེ་ང་རང་ཕར་དེ་ས་ནས་དེ་ལབ་ཐུབ་སོང་ར། དེ་མིན་གྱི་མི་ཁ་ཤས་ཀྱིས་ལམ་སང་པ་རྒྱག་དགོས་རེད། ཨ་ནི་ལོ་ཡ་ལ་བསྟན་དགོས་རེད་ལབ་དེ་འདྲའི་ལམ་སང་ག་བ་བྱེད་དགོས་རེད། ལམ་སང་ལ་པ་ལ་པ་ཅན་ག་བ་ཡོད་རེད། ད་གང་ཡིན་པ་ཡིན་ན་སྙིང་རྗེ་འདི་དང་ཡང་དང་ལབ་མཁན་འདི་དང་ཡང་དང་ལ་ཡིན་སོ་སོ་གི་སེམས་འཚབ་ཐོན་གྱི་ཡོད་རེད། སྡུག་པ་ཅིག་ཡིན་ལབ་ཡོད་བསམ་གྱི་མི་འདུག་ར། སྐྱེས་པ་ལ་ཤ་ཞེན་ཅིག་བྱེད་མཁན་ཟེར་གྱི་ཡོད་རེད། མིན་འདི་ང་མི་གཅིག་ལ་སྙིང་ནད་བྱེད་མཁན་དེ་འདྲ་ཟེར་གྱི་ཡོད་མ་རེད་བསམ་གྱི་འདུག་ར། ང་ཚོ་ཚང་མ་བསམ་བློ་དེ་འདྲ་ཞིག་བཏང་དགོས་འདུག་ཞུ་ཡ་ཡིན། ད་གང་ལྟར་ཀྱང་མི་མང་པོ་ཞིག་ད་ཆགས་སོང་། རྣམ་པ་ཚོ་ཨ་མཆོག་སེམས་ཀྱི་ཡོད་ཀྱི་རེད། ཡིན་ན་དཔེ་བློ་ཕམ་བྱུང་ཞུ་ཡ་ཡིན། དངོས་གནས་ཁོ་རང་ང་རང་འདྲ་བོ་ཡིན་ན་ཞོགས་པའི་དེ་འདྲ་ནི་ཕི་ནི་གི་འབྲས་བུ་བྱུང་མ་སོང་བསམ་ཡ་ཅིག་བྱུང་སོང་ན། ཡིན་ཀྱང་ད་རྣམ་པ་གསུམ་ཐོན་གནང་ཤག་གསུམ་པོ་དེ་དངོས་གནས་ཁོ་རང་ལོ་དང་གཞོན་པོ་ནང་ལ་ཡང་ཕྲུ་གུ་དང་དེ་བས་ཀྱང་ནང་མེད་ཀྱོག་རྒན་རྒོན་མེད་ཀྱོག་དེ་འདྲ་ཐོན་ཤག་ནམ་རྒྱུན་དུ་སྤྱི་ཚོགས་ལ་དང་ལེན་མཁན་གསུམ་ཐོན་ཤག་རྣམ་པ་གསུམ་ནི་སྐུ་མཁྱེན་ལག་གཉིས་ཐལ་མོ་སྦྱར་ནས་ཀྱི་མ་མ་ཐོན་དེ་ཐོན་དེ་ཕྱག་ལས་གནང་ནོ་བརྒྱ་ལ་ཚ་བ་འོང་གི་རེད། རྣམ་པ་ཚོ་ཡིན་པ་ཡིན་ན་ད་ང་ཚོ་ཚང་མ་མཐའ་གཅིག་ལ་རྒྱབ་སྐྱོར་ཡོད་ཞུ་རོགས་གནང་ལབ་ནས་ལག་གཉིས་ཐལ་མོ་སྦྱར་ནས་ཞུ་བ་ཡིན། ཞེས་དང་པོ་ཡོད་དུ་དེ་དག་རྩ་བ་ཉིད་ནས་དྲང་པོ་མཐོང་མ་སོང་ཞུ་བ་ཡིན། ང་རང་གི་བསམ་ཚུལ་ལ་ད་ཡང་དེ་བཤད་ནས་འགྲིག་གི་མེད་ན་ནི་ཨ་ནི་དགོངས་དག་ཞུ་བ་ཡིན་ར། འོ་དེ་འདྲ་བསམ་སོང་ད། སེམས་པ་སྐྱིད་པོ་མི་འདུག་སེམས་པ་ལ་དེ་ནི་སྤོབས་པ་ཆེ་ཙམ་ཡོད་ར། ཡིན་པ་ནི་བྱུང་མ་སོང་ཞུ་བ་ཡིན། རྣམ་པ་ཚང་མས་མཁྱེན་གསལ་ལྟར་དེ་རེད། ད་དེ་རིང་ནིའུ་ཡོག་གི་བུད་མེད་ཚོགས་པ་གཉིས་ཡོད་པ་དེ་ཨ་རིའི་ཁྲིམས་ཐོག་ནས་གི་གཅིག་གི་ཆགས་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ཨ་རིའི་ཁྲིམས་ལ་དངོས་གནས་དྲང་གནས་ཀྱི་ཐུགས་རྗེ་ཆེ་ཟེར་དགོས་ཡག་གི་ཉི་མ་ཆགས་བསྡད་ཡོད་རེད། དེ་ཙམ་དུ་མ་ཟད་ད་དེ་རིང་འདྲ་བོ་ཡིན་པ་ཡིན་ན་ནོར་བུ་ལྷ་མོ་གི་བུད་མེད་ཚོགས་པ་ལ་ད་བུད་མེད་ཚོགས་པ་གི་རྐུབ་བཀྱག་བརྒྱད་རག་ཡོད་རེད། དེ་ནས་ཨེམ་ཆི་ཆོས་སྒྲོན་གི་བུད་མེད་ཚོགས་པ་ལ་སྤྱིར་བཏང་སྐྱེ་དམན་གསུམ་མ་བྱས་གཞན་པ་ཚང་མ་ལ་རྐུབ་བཀྱག་རག་ཡོད་མ་རེད། དེ་འདྲ་ཡིན་པ་སོང་ཙང་ཨེམ་ཆི་ཆོས་སྒྲོན་གི་ད་ནང་གི་བུད་མེད་ཚོགས་པ་དེ་ལ་ཕམ་ཁ་རྒྱ་ཆེན་པོ་ཞིག་མྱོང་བཞག་ད་ཁོ་རང་ཚོས་ཁྲིམས་ཞུགས་པ་མ་ཟད་ཁོ་རང་ཚོས་འོས་ཤོག་ཡང་ཤོར་བཞག་ད་འོས་ཤོག་ཤོར་བ་ཡིན་ན་ཡང་ད་འདི་གནད་འགག་གཙོ་བོ་དེ་ཚང་མས་ཧ་གོ་ས་ད་དེ་རེད། གང་ཡིན་ཟེར་བ་ཡིན་ན་ཨ་རིའི་ཁྲིམས་ཐོག་ནས་གི་ད་ཁྲིམས་དཔོན་གི་བདེན་དཔང་བྱས་ནས་གི་ཡོང་ཡོད་རེད་མ་གཞི་ཁྲིམས་དཔོན་གི་བདེན་དཔང་བྱས་ནས་མ་ཡོང་པ་བྱས་ནས་གི་འོས་ཤོག་བླུགས་པ་ཡིན་ན་ཏན་ཏན་གི་ཨེམ་ཆི་ཆོས་སྒྲོན་གི་བུད་མེད་ཚོགས་པ་དང་དེ་རྒྱབ་སྐྱོར་བ་དེ་ཚོས་འོས་ཤོག་གི་གྲུབ་འབྲས་ཁས་ལེན་མི་བྱེད་པ་དེ་100%གི་རེད་ཤག་གང་ཡིན་ཟེར་བ་ཡིན་ན། ད་ད་ལྟ་འོས་ཤོག་གི་གྲུབ་འབྲས་ཐོག་ནས་ཞུ་ལ། ཨ་རིའི་གཞུང་གི་དཔང་མོ་ཡོད་གི་ཡོད་གི་ལ་ད་ལྟ་ཨེམ་ཆི་ཆོས་སྒྲོན་གི་བུད་མེད་ཚོགས་པ་ནང་ལོགས་གི་བུད་མེད་ཅིག་གི་ད་ལྟ་གི་འོས་བསྡུ་དེ་དྲང་མོ་བྱུང་མ་སོང་ཟེར་ནས་གི་མོ་རང་འདྲ་བོ་ཡིན་པ་ཡིན་ན་སྐྱོན་བརྗོད་བྱ་གི་འདུག་ད་གལ་སྲིད་ཨ་རིའི་གཞུང་གི་ཁྲིམས་ཞིབ་པ་ཟེར་ན་མི་འདུག་ཨ་རིའི་གཞུང་གི་ཁྲིམས་རྩོད་པ་མེད་པ་ཡིན་ན། དཔང་མོ་མེད་པ་ཡིན་ན་100%གི་ད་ནང་གི་བུད་མེད་དེ་ཚོས་ངོས་ལེན་མི་བྱེད་པ་དེ་100%གི་རེད་ཤག་དེ་འདྲ་ཡིན་པ་སོང་ཙང་ཨ་རིའི་གཞུང་གི་ཁྲིམས་རྩོད་པ་ཕེབས། ཨ་རིའི་གཞུང་གི་མ་དཔང་མོ་ཕེབས་ནས་གི་འོས་ཤོག་བླུགས་པ་དེ་དཔེ་ཡག་པོ་ཆགས་ཤག་དེ་འདྲ་ཡིན་པ་སོང་ཙང་། ད་རྣམ་པ་ཚོས་ད་ལྟ་དངོས་གནས་དྲང་གནས་ཀྱི་ཐག་གཅོད་ཡག་པོ་བཞེས་བཞག་དེ་བཞིན་མཁན་ཚང་མ་ལ་ཐུགས་རྗེ་ཆེ་ཟེར་གྱི་ཡོད། བུད་མེད་ཚོགས་པ་གཅིག་གི་ཆ་ཆེད་དུ་དཀའ་ལས་རྒྱག་མཁན་ཚང་མ་ལ་ཐུགས་རྗེ་ཆེ་ཟེར་གྱི་ཡོད། གང་ཡིན་ཟེར་བ་ཡིན་ན། ད་བོད་མིའི་སྤེན་པ་ཚེ་རིང་གི་བཀའ་ཤག་གཞུང་དང་དེ་ནས་དབུས་བུད་མེད་ལྷན་ཚོགས། དེ་ནས་ནིའུ་ཡོག་གི་བོད་རིགས་སྤྱི་མཐུན་ཚོགས་པ་སུམ་བརྒྱ་དྲང་མོ་བྱས་ན། ད་ནང་ལ་ཤོག་གི་འདུག་དེ་འདྲ་ཡིན་པ་སོང་ཙང་ཁོ་རང་ཚོས་300གི་ཕྱོགས་རིས་བྱས་ནས་གི་ཨེམ་ཆི་ཆོས་སྒྲོན་གི་བུད་མེད་ཚོགས་པ་དེ་ལ་རྒྱབ་སྐྱོར་བྱས་ཏེ། ཨེམ་ཆི་ཆོས་སྒྲོན་ཡིན་པ་ཡིན་ནའང་མོ་རང་ལ་རྒྱབ་རྟགས་ཞིག་བྱས་ཡོད་བསམ་ནས་གི་དེ་ནས་ངོས་ལེན་བྱས་ཡོད་མ་རེད་བ། ངོས་ལེན་མ་བྱས་ནས་གི་ཁྲིམས་ལ་གཏུགས་ཡོད་རེད། ཁྲིམས་ཤོར་འདུག་ཁྲིམས་ཤོར་བ་འདི་ད་ཉམས་མྱོང་ལེན་ཡ་དེ་གལ་ཆེན་པོ་ཞིག་རེད་ཤག་ད་མ་འོངས་པ་ང་ཚོ་བོད་པ་དེ་ཚོས་དངོས་གནས་དྲང་གནས་གི་མང་གཙོ་ཡང་དག་པ་གཅིག་གི་ལམ་ཁ་ལ་འགྲོ་ཡ་ཆེད་དུ། སོ་སོ་ལ་བདེན་པ་80%90མེད་པ་ཡིན་ན་ལས་སླ་བོ་ཁྲིམས་ལ་མི་འགྲོ་ཡ་དེ་གལ་ཆེན་པོ་ཞིག་རེད་ཤག་དེ་ནས་ང་ཚོ་བོད་པ་གི་མི་དེ་ཚོས་བོད་པ་སོ་སོ་གི་ནང་མི་དང་མཐོང་ཆུང་བཏང་པ་དེ་རྩ་བ་ཉིད་ནས་ཡག་པོ་མི་འདུག་དེ་འདྲ་བྱས་པ་ཡིན་ན། ད་ད་ལྟ་ཁོ་རང་ཚོ་ལ་མཇུག་འབྲས་ད་ག་རང་འཁོར་སོང་། གང་ཡིན་ཟེར་བ་ཡིན་ན་ང་ཚོ་བོད་པ་གི་སྤྱི་ཚོགས་ནང་ནས་གི་རྒན་པ་དང་ཟེར་བ། སྐུ་ངོ། དེ་ནས་དབུས་བུད་མེད་ཚོགས་པ་ཡིན་ན་འདྲ་གི་འདུག་དབུས་དེ་ཚོ་སོ་སོ་གི་ཕྱོགས་གཏོགས་མི་ཡིན་པ་ཡིན་ན། བཙན་བྱོལ་བོད་མིའི་ཁྲིམས་སྒང་ནས་གི་ལས་ཀ་ལས་ཐུབ་ཀྱི་ཡོད་རེད། ཡིན་པ་ཡིན་ནའང་ཨ་རིའི་གཞུང་གི་ཁྲིམས་སྒང་ནས་གི་ལས་ཀ་ལས་ཐུབ་ཡོད་མ་རེད། དེ་འདྲ་ཡིན་པ་སོང་ཙང་ཉམས་མྱོང་འདི་ལོན་ནས་གི་ཁྲིམས་ལུགས་ལྟར་དུ་བོད་པ་ཚང་མ་གི་ཁེ་ཕན་ཆེད་དུ་སྐུ་མདུན་གྱི་དགོངས་པ་ལྟར་དུ་མང་གཙོ་ཡང་དག་པ་ཅིག་ཡོང་བ་ཆེད་དུ་དཀའ་ལས་རྒྱག་དེ་གལ་ཆེན་པོ་ཞིག་རེད་ཤག་ལྷག་པར་དུ་ད་ལྟ་གི་ཉམས་མྱོང་འདི་ལོན་ནས་གི་ཁྲིམས་ལུགས་མདུན་དུ་རྒན་པ་དང་ཟེར་བ། རྒྱབ་ལོགས་ཀྱི་རྒྱབ་རྟགས་ག་ཚད་ཅིག་བཙན་པོ་ཡོད་པ་ཡིན་ན་ཡང་ཚང་མ་གཅིག་པ་ཡིན་པ་དང་། རྒྱབ་རྟགས་ག་ཚད་ཅིག་ཡོད་པ་ཡིན་ནའང་ཚང་མ་ཁྲིམས་ལུགས་ཀྱི་འོག་ཏུ་འགྲོ་ཡག་གི་དེ་འདྲ་གི་བཙན་བྱོལ་བོད་མིའི་ཁྲིམས་ལུགས་ཡག་པོ་ཅིག་བཟོ་ཡ་དང་མང་གཙོ་ཡང་དག་པ་ཅིག་ཡོང་ཡ་ཆེད་དུ་དངོས་གནས་དྲང་གནས་དཀའ་ལས་རྒྱག་དགོས་ཡ་དང་། དེའི་ཆེད་དུ་ཚང་མས་འབད་བརྩོན་བྱེད་དགོས་ཡ་དེ་གལ་ཆེན་པོ་ཞིག་རེད་ཤག་དེ་འདྲ་ཡིན་པ་སོང་ཙང་བོད་པ་ཚང་མ་ད་ལྟ་གི་གནས་སྟངས་འདི་ལས་བསླབ་བྱ་བླངས་ནས། བོད་པ་གི་མི་ཆེ་ཆུང་སུ་ཡིན་ན་འདྲ་གི་འདུག་རྒྱབ་རྟགས་བཙན་པོ་སུ་ཡོད་མེད་ལ་མ་ལྟོས་པར་ཚང་མ་བོད་མིའི་སྒྲིག་འཛུགས་ཀྱི་ཁྲིམས་ལུགས་འོག་ཡིན་བསམ་ཡ་དེ་ཡིན་གཅིག་མིན་གཉིས་སེམས་ལ་ངེས་དགོས་ཡ་དེ་གལ་ཆེན་པོ་ཞིག་རེད། མ་གཞི་ད་སོ་སོ་མགོ་རྙོག་བྱས་ནས་གི་ང་ལ་དབུས་ནས་རྒྱབ་སྐྱོར་ཡོད། ང་ལ་སྐུ་ངོ་གཅིག་གཅིག་གི་རྒྱབ་སྐྱོར་ཡོད། ང་ལ་སྐྱབས་རྗེ་གཅིག་གཅིག་གི་རྒྱབ་སྐྱོར་ཡོད་བསམ་ནས་དེ་འདྲ་གི་ད་ལྟ་བ་མཐོན་པོ་དང་སྣང་བ་མཐོན་པོ་ཞིག་ཅིག་ཁུར་ནས་དེ་ནས་ཡོང་པ་ཡིན་ན། ཁྲིམས་ལུགས་སྒང་ལ་དེ་ནས་གི་ལས་ཀ་ལས་པ་ཡིན་ན་ཡག་པོ་མེད་པ་དེ་ད་ལྟ་གི་ཨ་རིའི་གཞུང་གི་ཁྲིམས་ཆད་བཏང་པ་དེ་གསལ་པོ་ཆགས་འདུག་དེ་འདྲ་ཡིན་པ་སོང་ཙང་བོད་པ་ཚང་མ་གི་དེ་ལ་ཐུགས་སྣང་བྱ་ཡ་དང་དེ་ལ་ཉམས་མྱོང་ལེན་ཡ་དེ་གལ་ཆེན་པོ་ཞིག་རེད་ཤག་ཟེར་ནས་ཞུ་གི་ཡོད། ཨ་སོ། ཞ་སི་མ་ལ་གཉིས་བྱས། ཞ་སི་མ་ལ་གསུམ་སོང་། ཚེ་རིང་མ་ལ་ཐ། ཞ་སི་མ་ལ་གཅིག་བྱས། ཞ་སི་མ་ལ་གཉིས་བྱས། ཞ་སི་མ་ལ་གསུམ་སོང་། ཞ་སི་མ་ལ་ཞ་སི་མ། ཞ་སི་མ། ཞ་སི་མ།